ཆབ་སྲིད་ཀྱི་ཐད་ནས་བསམ་ན་ཡང་། འདི་ནི་གངས་ཅན་ཙམ་མ་ཡིན་པར་འཛམ་གླིང་ལ་རྨད་དུ་བྱུང་བའི་ལོ་རྒྱུས་བྲིས་པ་རེད། འདི་ནི་སྔོན་འཛམ་གླིང་དུ་ཆེས་བྱུང་མྱོང་མེད་པའི་ལོ་རྒྱུས་གསར་པའི་ལེའུ་རེད། འདིས་གངས་ཅན་པའི་རྒན་དར་གཞོན་གསུམ་གྱི་སྙིང་ནང་དུ་འགྱུར་བ་མེད་པའི་ཆིག་སྒྲིལ་དང་ལ་རྒྱའི་བག་ཆགས་སྲ་ཞིང་འཐས་པ་ཞིག་བཞག་པ་རེད། ཆོས་པ་ཞིག་ཡིན་ན། ཆོས་ཀྱི་ཉམས་ལེན་ལ་དཔེ་མཚོན་བཞག་པ་རེད། རྒྱ་གཞུང་གི་མཁྲེགས་འཛིན་གྱི་ལངས་ཕྱོགས་ལ་འདྲི་ཚིག་ལན་མེད་པ་ཞིག་བྲིས་པ་རེད་ལ། སྐྱག་རྫུན་གྱི་ཚ་རླུང་ཁོང་དུ་བརྡོལ་བ་རེད་ལ། སྲིད་དོན་པ་ཞིག་ཡིན་ན་དེའི་ཆབ་སྲིད་ཀྱི་གལ་འགངས་བླ་ན་མེད་པ་རུ་འགྲེལ་ཐུབ་པ་སྨོས་མེད་རེད། བཞི་པ། བཞི་པ། བློ་ཕམ་དགོས་པའི་དོན་ཅི་ཡོད། རིན་ཐང་བྲལ་བའི་རང་ལུས་མེར་སྲེག་མཁན་ཡོད་ཀྱང་། དེ་ལ་གཏོང་ལུགས་གཏོང་སྟངས་དག་ལ་བསླབ་སྟོན་གནང་མཁན་མེད་དང་གཅིག་འགྲན་ཟླ་བྲལ་བའི་རང་ལུས་མཆོད་མེ་སོགས། གློག་བརྙན་ལེན་པ་སོགས་ཀྱི་གྲ་སྒྲིག་བྱེད་མཁན་གྱིས་མ་འདང་བ་དང་གཉིས། གཞིས་སྡོད་བོད་མིས་བླ་ན་མེད་པའི་འཛམ་གླིང་ལ་བྱེས་སྡོད་གཞུང་མང་གི་སྒྲིག་འཛུགས་དག་གི་རྒྱབ་སྐྱོར་ཙམ་ཡོད་ཀྱང་། དཀའ་སྤྱད་ཧུར་བརྩོན་དང་རྣམ་དཔྱོད་དང་། བློ་རིག་གི་རྩལ་དང་ནུས་པའི་དཔའ་བོ་དཔའ་མོ་ཚོས་ཡོན་ཏན་གྱི་ཆ་ཤས་ཙམ་ལ་འགྲན་ཐུབ་པའི་ལས་འགན་གྱིས་མ་འདང་བ་དང་གསུམ་རེད། འདི་དག་གི་ལེ་ཚན་སུ་ལ་བབས་ཡོད་སྙམ་ན། འདི་དག་ནི་བོད་གཞུང་འབྲེལ་ལས་བྱེད་པ་དག་གཙོ་བོ་བྱས་པའི་ཆབ་སྲིད་ཀྱི་གར་སྟེགས་སྟེང་ན་འཚོ་བ་རོལ་མཁན་ཀུན་གྱིས་གཙོས། ས་གནས་སོ་སོས་འབྲེལ་ཡོད་བྱེད་དགོས་པ་དག་གི་འཐུས་ཤོར་ཚབས་ཆེན་ཞིག་རེད། མ་འོངས་པར་གཞིས་ལུས་བོད་མི་སུ་ཞིག་གིས་བླ་ན་མེད་པའི་ལས་འགུལ་ཅི་ཞིག་སྤེལ་ཡང་། འདི་ཉིད་དངོས་བྱུང་གནས་ཚུལ་བརྙན་ལེན་མཁན་མེད་ཐབས་མེད་པ་དང་། དེ་ཉིད་གྲ་སྒྲིག་ཚགས་ཚུད་དགོས་པ་གལ་ཆེ་ཤོས་དང་། མི་ཚོགས་ཆེས་མང་ས་ཁག་ཅིག་ནས་ལས་འགུལ་སྤེལ་དགོས་པ། བོད་མི་སྡེབ་ལངས་དགོས་པའི་བསླབ་སྟོན་ལ་སོགས་ཀྱི་ལམ་སྟོན་ཚགས་ཚུད་གནང་ཐུབ་པའི་ལས་འགན་ནི་བོད་གཞུང་འབྲེལ་ལས་བྱེད་པ་དག་གཙོ་བོ་བྱས་པའི་ཆབ་སྲིད་གར་སྟེགས་སུ་འཚོ་མཁན་ཀུན་དང་། ས་གནས་སོ་སོའི་འབྲེལ་ཡོད་བྱེས་སྡོད་བོད་མི་རེ་རེ་བཞིན་གྱི་ཕྲག་སྟེང་ན་བབས་པའི་ལས་འགན་ལྡོག་ཏུ་མེད་པ་ཞིག་ཡིན་པ་ཡིད་འཇགས་འཚལ། ལྔ་པ། རང་ལུས་མེར་སྲེག་གཏོང་རིགས་དང་། ལྔ་པ། རང་ལུས་མེར་སྲེག་གཏོང་རིགས་དང་མི་རིགས། རང་ལུས་མེར་སྲེག་གི་ནུས་པ་མི་ཐོན་པས་མ་བྱས་ན་བཟང་རབས་དང་། མང་པོ་ཞིག་གིས་རྒྱལ་གཅེས་དཔའ་བོ་དག་གཅིག་རྗེས་གཉིས་མཐུད་དུ་ཤི་ན་ཤུལ་དུ་བོད་མི་ ངན་སྙིགས་དག་ལས་ལྷག་གི་མ་རེད་ཟེར་བ་སོགས་ནི། བློ་གྲོས་གཏིང་མི་ཟབ་ཅིང་། མིག་རྒྱང་ཐུང་དྲགས་པའི་སྐད་ཆ་རེད། རྒྱུ་མཚན་མང་ཡང་འགའ་ཞིག་གླེང་ན། རྒྱལ་གཅེས་དཔའ་བོ་དཔའ་མོ་རེ་རེས་བླ་ན་མེད་པའི་མཛད་རྗེས་རེ་རེ་བཞག་དུས། གངས་ཅན་པ་ཆེས་མང་པོས་སྙིང་ནང་དུ་གཏིང་ཟབ་པའི་རྒྱལ་གཅེས་པའི་བག་ཆགས་ཆེས་སྲ་བརྟན་རེ་འཇོག་གི་ཡོད་པ་སྨོས་ཅི་དགོས། དེ་འདྲའི་བག་ཆགས་ཟབ་མོ་དག་ནམ་ཞིག་ན་མི་སྨིན་པར་འདུག་ས་མེད་པ་ནི། སྔོན་ལས་ལྡོག་མེད་ཀྱི་འབྲས་བུ་དག་དང་གཅིག་མཚུངས་རེད། འདི་ནི་གངས་ཅན་པའི་མི་རིགས་གསར་པའི་སྙིང་ཁམས་ལ་ཁྱད་པར་ཆེས་ཆེན་པོ་ཞིག་བཟོ་དང་བཟོ་བཞིན་ཡོད། དེའི་ཕྱིར། གངས་ཅན་པའི་དཔའ་སྙིང་དང་བྱང་སེམས་ཀྱིས་བོད་མི་བརྒྱ་སྟོང་ཁ་ཤས་འདས་གྲོངས་སུ་སོང་བའི་རྫོགས་འགྲོ་བ་ཞིག་གཏན་ནས་མ་རེད་ལ། དེ་བས་མང་དུ་འཕེལ་རྒྱུ་རེད། གཞན་ཡང་། གཞན་དོན་དུ་རང་ལུས་མེ་ལ་མཆོད་པ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་མཛད་པ་འཁྲུལ་མེད་ཡིན་པས། འདི་ལ་འདི་འདྲ་མ་གནང་རོགས་ཞེས་སུ་ཡིས་བཤད་ན། དེ་ནི་ཆེས་ཉེས་པ་ཆེ་ཤོས་དང་། ཆེས་ལས་ངན་ཚབས་ཆེན་ཞིག་ཡིན་པ་གཏན་ཚིགས་ཀྱིས་གྲུབ་ལ། རང་ཉིད་གཞན་དོན་དུ་རང་སྲོག་བཏང་ནུས་མཁན་ཞིག་མ་ཡིན་ཕྱིན། གཞན་དོན་དུ་རང་སྲོག་གཏོང་རོགས་ཞེས་དེ་བས་ཀྱང་སྨྲ་ག་ལ་འོས། འདི་ནི་ཆེས་ཁྱད་དུ་འཕགས་ཤིང་འགྲན་ཟླ་བྲལ་བའི་མཛད་སྤྱོད་ཅིག་ཡིན་པས། སོ་སོ་སྐྱེ་བོ་རང་ག་བ་ཞིག་གིས་ འདི་དག་གིས་རིན་ཐང་བཅད་མི་ནུས་ལ། ལག་གཉིས་ཀྱི་ཁ་ཚོན་གཅོད་པའི་ཐོབ་ཐང་མེད་ལ། འོས་འབབ་ནི་དེ་བས་ཀྱང་ག་ལ་ཡོད་དོ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་689་ནས། མེ་ལྕེ་དང་བོད་དོན། འདོན་སྤེལ་ཕྱི་ལོ་2012་ཟླ་2་པའི་ཚེས་28། རྩོམ་པ་པོ་འོད་དཀར། ཕྱི་ལོ་2009་ལོ་ནས་ཀིརྟི་གྲྭ་གྲྭ་པས་རང་ལུས་མེ་མཆོད་ཕུལ་བ་ནས། རྒྱ་གཞུང་ལ་ངོ་རྒོལ་བྱས་པ་ནས། ད་ལྟའི་བོད་ནང་ས་ཁུག་ཁག་མ་འདྲ་བ་ནས་སྐུ་ལུས་མེ་མཆོད་དུ་ཕུལ་མཁན་དཔའ་བོ་དཔའ་མོ་23་བྱུང་ཟིན་པ་ནི། བོད་ཀྱི་ལོ་རྒྱུས་ཙམ་མ་ཡིན་པར། འཛམ་གླིང་གི་ལོ་རྒྱུས་ནང་རང་ལུས་མེ་མཆོད་ལ་ཕུལ་ནས་ངོ་རྒོལ་བྱེད་མཁན་ཆེས་མང་ཤོས་ཀྱི་གྲས་སུ་ཆགས་ཡོད། སྤྱིར་ན། དཔལ་འབྱོར་ཁོ་ན་ལ་མགོ་འཁོར་བའི་དེང་རབས་ཀྱི་སྐྱེ་བོ་རྣམས་ཀྱིས། ཐོས་ཚད་འདི་ནི་ཆེས་འཇིགས་སྣང་དང་བཟོད་དཀའ་བའི་ཐབས་སྐྱོའི་བྱེད་ཐབས་ཤིག་ཡིན་ཡང་སྲིད། འོན་ཀྱང་། ཉིན་མཚན་མེད་པར་བཙན་གནོན་དང་བརྙས་བཅོས་འོག་ཏུ་ཡོད་པའི་མི་རིགས་ཤིག་གི་ངོས་ནས་བརྗོད་ན། འདི་ནི་གཅེས་འོས་པ་ཞིག་དང་། དེ་བས་ཀྱང་བསམ་ཡུལ་ལས་འདས་པའི་ངོ་རྒོལ་གྱི་རྣམ་གྲངས་གཞན་ཡང་འབྱུང་སྲིད། ཇི་ལྟར་དཀའ་རྙོག་ཆེ་བའི་གནད་དོན་འདི་ལ་རྒྱ་དམར་གཞུང་གིས་ དོན་ཕན་ལྡན་པའི་ཐག་གཅོད་ཅིག་མ་བྱས་པར། ད་ལྟའི་ངོ་རྒོལ་གྱི་རྣམ་གྲངས་འདི་མུ་མཐུད་ནས་འགྲོ་ངེས་ཡིན་པ་གསལ་པོར་མཐོང་ཐུབ། གལ་སྲིད་སུ་གང་གིས་གནད་དོན་འདི་དེ་མ་ཐག་མཚམས་འཇོག་དགོས་ལུགས་བརྗོད་ཚེ། དེ་ནི་མི་སྲིད་པ་ཞིག་ཡིན། རྒྱུ་མཚན་ནི། གོང་བླ་སྤྲུལ་རྣམས་དང་དཔོན་རིགས་སུ་གཅིག་ལའང་ལས་འགུལ་འདི་ཉིད་མཚམས་ཞོག་ཅེས་བཀའ་ཁྱབ་གཏོང་རྒྱུའི་འོས་འགན་དང་ཡང་ན་དབང་ཆ་གང་ཡང་མེད། གལ་སྲིད་དེ་ལྟར་བརྗོད་པའི་དབང་དུ་བཏང་ཡང་། དེ་ནི་ལོ་རྒྱུས་ཀྱི་ཉེས་ཅན་དུ་འགྱུར་སྲིད་ལ། ཡང་ཕྱོགས་གཞན་ཞིག་ནས་བརྗོད་ན། དེ་ནི་ཁོང་ཚོས་བརྗོད་ནས་སྒྲུབ་ཐུབ་པ་ཞིག་ཀྱང་མིན། རྒྱ་མིའི་གཏམ་དཔེར། སྦྲུལ་གྱི་མདུད་པ་སྦྲུལ་གྱིས་བཀྲོལ་དགོས་ཞེས་པ་ལྟར། གནད་དོན་འདི་ཉིད་དོན་དངོས་ནས་ཐག་གཅོད་བྱེད་དགོས་ན། རྒྱ་དམར་གཞུང་གིས་ཐག་གཅོད་བྱ་དགོས་ལ། རྒྱ་དམར་གཞུང་ལ་དེ་ལྟར་ཐག་གཅོད་བྱེད་པའི་ནུས་པ་དང་འོས་འགན་ཆ་ཚང་ཡོད། དེའི་ཕྱིར། དེང་སྐབས་བཙན་བྱོལ་ནང་བོད་མི་ཅོལ་ཆུང་ཁ་ཤས་ཀྱིས་ལས་འགུལ་འདི་ཉིད་མཚམས་འཇོག་དགོས་པར་བརྗོད་བཞིན་པ་དང་། དེ་བཞིན་༸གོང་ས་མཆོག་གིས་མཚམས་འཇོག་དགོས་པའི་བཀའ་སློབ་ཕེབས་དགོས་པར་བརྗོད་བཞིན་པ་དག་ལ་ཁོ་བོས་ལགས་སོ་བརྗོད་ཐུབ་མེད་སོང་། རང་ཉིད་ཤི་རྒྱུ་སྐྲག་ན། ཤི་འཇམ་གྱི་གནས་ཤིག་བཙལ་ནས་སྡོད་དང་། ཁྱོད་ལ་བཙན་སྐུལ་གྱིས་འཐབ་རྩོད་ནང་ཞུགས་དགོས་ཞེས་བཀའ་གཏོང་མཁན་མེད། མི་རིགས་ཀྱི་ལས་དབང་སེམས་གཏིང་ནས་ཚོར་ཞིང་། རྒྱལ་ཁབ་ཀྱི་ལ་རྒྱའི་སྙིང་སྟོབས་མེ་ལ་སྦར་ཐུབ་པའི་དཔའ་བོ་ཚོར། ཁྱོད་ཚོ་ལྟ་བུའི་སྡར་མ་ཚོ་སྐད་ཆ་བཤད་པའི་རིན་པ་མེད་སོང་། སྔོན་བཙན་པོའི་སྐབས་ཀྱི། སྔོན་བཙན་པོ་རྣམས་ཀྱི་སྐབས་སུ་ཡང་དཔའ་བོར་བྱ་དགའ་དང་། ནང་མི་ལ་གཟེངས་བསྟོད་གཏོང་བ་ལས། བོད་མི་རྫོགས་ཉེན་ཆེ། དམག་འཐབ་འཇོག་དགོས་བརྗོད་པའི་བཀའ་དེ་འདྲ་གཏོང་མཁན་བཙན་བློན་གང་ཡང་བྱུང་མེད་ན། དུས་ད་ལྟ་ཡང་བོད་ཀྱི་བཙན་པོའི་སྙིང་སྟོབས་ལ་ཤེས་རིག་གི་མདའ་གཞུ་ཐོགས་ཡོད་པས། སྐབས་འདིར་གླེན་པ་ཚོས་གཏམ་སྨྲ་བའི་ང་ཚོར་དེ་རིང་དུ་དོར་དགོས་པར་མཐོང་། དུས་ད་ལྟའི་བར་རྒྱལ་ཁབ་སུ་ཞིག་གིས་ཁྲག་གི་འགྲོ་གྲོན་མ་བཏང་བར་བདག་དབང་ལེན་ཐུབ་མེད་པ་བཞིན། ང་ཚོ་ཡང་དེ་བཞིན་ཡིན་པ་ལོ་རྒྱུས་དང་རྒྱལ་ཁབ་སོ་སོའི་བདག་དབང་རྩོད་ལུགས་སོགས་ལ་ཞིབ་ལྟ་བྱེད་མྱོང་བ་ཞིག་ཡིན་ཚེ། གནས་ལུགས་དེ་ཉིད་རང་བཞིན་གྱིས་རྟོགས་འོང་། ཅི་སྟེ་རྒྱལ་ཁབ་ཀྱི་འཐབ་རྩོད་རྣོ་ངར། མི་རིགས་ཀྱི་ཆག་འཇིག་ལ་ཐུག་པའི་མི་ཚེ་རིགས་འདི་ཉིད་ཀྱི་བདག་དབང་ཐོབ་ལ་ཉེ་བ་ཡང་གནས་ལུགས་ཤིག་ཡིན། བོད་མིའི་གཏམ་དཔེ། འ་རྔ་མ་ཤ་ལེ། འ་རྔ་མ་ཤ་ལེར་འདྲོངས་པ་ལས། སྟག་འཛུམ་དྲུག་གི་ལེར་ཤི་ན་དགའ། བོད་མིའི་གཏམ་དཔེར། འ་སྔ་མ་ཤ་ལས། འ་སྔ་མ་ཤ་ལས་གྲུབ་པ་ལས། ཏ་ཟེའུ་འབྲུ་གི། ཏ་ཟེའུ་འབྲུ་གི་ལས་ཤི་ན་དགའ་ཞེས་པ་ནི། མེས་པོ་རྣམས་ཀྱིས་མི་རབས་ཕྱི་མ་ལ་བཞག་པའི་བསླབ་བྱ་ཡིན་སྐད། འོ་ན། ང་ཚོས་ཇི་ལྟར་བྱེད་དགོས་ཤེ་ན། བོད་ནང་རང་སྲོག་བློས་བཏང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་དང་། ཁོང་ཚོའི་འདོད་དོན་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་རྒྱལ་ཁབ་ཁག་གི་མི་མང་ནང་གསལ་བསྒྲགས་དང་ཤེས་རྟོགས་བྱེད་རྒྱུ། ས་གནས་གང་ས་ནས་རང་ནུས་གང་ཡོད་ཀྱིས་རྒྱ་གཞུང་ལ་རིགས་མི་འདྲ་བའི་ངོ་རྒོལ་བྱ་རྒྱུ། རྒྱ་མིའི་ཅ་དངོས་ཉོ་ཚོང་མི་བྱེད་རྒྱུ། མཉམ་འབྲེལ་རྒྱལ་ཚོགས་ལ་ས་རྟགས་བསྡུ་རུབ་ཀྱི་སྙན་ཞུ་གཏོང་རྒྱུ་སོགས་ནི་ང་ཚོའི་འོས་འགན་ཉག་གཅིག་ཡིན། སྤྱིར་ན་བོད་པ་ཞེས་པ་ནི། དཔའ་ངར་ལྡན་ཞིང་འབྲོང་གི་སྙིང་སྟོབས་དང་སྟག་གི་ངར་ཤུགས་ཡོད་པས། སྲིད་གསུམ་དབང་དུ་བསྡུ་མྱོང་བའི་བཙན་པོ་དག་གི་མི་རབས་ཕྱི་མ་ཡིན་པས། དེ་ལྟར་སྡར་མའི་ངང་ཚུལ་འཛིན་པ་ཞིག་མ་ཡིན་པ། ཁོ་བོར་ཡིད་ཆེས་ཡོད་ཀྱང་། སྐབས་རེ་སྤྱི་ཚོགས་ཀྱི་སྣེ་ཁྲིད་པ་ཁ་ཤས་ཀྱིས་བསམ་བློ་མེད་པའི་བྱིས་པའི་སྐད་ཅོར་དང་། ཡང་མི་སྲིད་པ་དང་འགྲུབ་མི་སྲིད་པའི་སྡར་སྐད་ཉན་ནས། ཟླ་དང་ལོ་མཐུད་དེ་བརྗོད་པས། ཤེས་ཡོན་གྱི་རྨང་གཞི་མེད་པའི་སྐྱེ་བོ་རྣམས་མགོ་སྐོར་འོག་ཚུད་བཞིན་པ་ནི་བློ་ཕམ་གྱི་གནས་ཤིག་རེད་ལ། དེ་བས་ཀྱང་མི་རབས་ཕྱི་མར་ལག་རྗེས་ངན་པ་བཞག་པ་ཡང་མ་ཡིན་ནམ། པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་ཁྱོད་ཚོ་བོད་སྐད་མ་བཤད་ཀྱང་ཆོག་བོད་ལྭ་མ་གྱོན་ཀྱང་ཆོག་འོན་ཀྱང་ཁྱོད་ཚོའི་ཤ་དང་ཁྲག་བོད་པ་ཡིན་པས་དེ་བསྒྱུར་མི་ཐུབ་ཞེས་པ་ནི་མི་རབས་འདི་དག་ལ་བཞག་པའི་ལུང་བསྟན་ཞིག་ཀྱང་ཡིན་པར་མཐོང་། ང་ཚོ་ནི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་པ་ལས། ལྟོ་གོས་མེད་པའི་སྐྱབས་བཅོལ་བ་ཞིག་མིན་པ། སྐྱེ་བོ་བླུན་པོ་ཚུན་ཆད་ཀྱིས་ཤེས་ཀྱི་ཡོད་ན། ད་དུང་ཆབ་སྲིད་ཀྱི་གནད་དོན་ལ་ཆབ་སྲིད་ཀྱི་འཐབ་རྩོད་བྱེད་མ་ཐུབ་པ་ནི། ནམ་ཡང་ཁོ་བོའི་བློ་ཡུལ་དུ་འཁོར་མ་ཐུབ་པས། དྲི་བ་གལ་ཆེན་ཞིག་ཡིན་སོང་། རྒྱ་གཞུང་ལ་མཚོན་ན། ང་ཚོར་ནམ་ཡང་དམའ་འབེབས་དང་བཙན་གནོན་འོག་བཙན་པོའི་དབང་འོག་ཏུ་བོད་མི་རིགས་ལ་རྒྱལ་ཁབ་ཅིག་གི་འདུ་ཤེས་ཏིལ་འབྲུ་ཙམ་ཡང་འཇོག་གི་མེད་ན། ང་ཚོའི་མཉམ་གནས་དང་རྒྱ་དམར་གཞུང་ལ་རྒྱབ་སྐྱོར་བྱེད་དགོས་པ་དེ་ཡང་ཁོ་བོའི་བློ་ཡུལ་དུ་ཤོང་དཀའ་ཐལ། མཐའ་དོན། བཙན་པོའི་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལག་གདང་གཅིག་ལ་སྦྲེལ་ནས་མཉམ་དུ་འཐབ་རྩོད་ནང་ལོངས་ཤོག་རི་བོ་ཞིག་གི་ཕ་རོལ་ན། ང་ཚོའི་ཕུ་ནུ་མིང་སྲིང་ཚོས་རེ་བའི་སྙིང་རླུང་སྟོད་ལ་འཚང་ནས་ང་ཚོར་སྒུག་བསྡད་ཡོད། བོད་པ་ཚོ། ཕ་ཡུལ་གངས་ཅན་ལྗོངས་ན། ང་ཚོའི་ཕ་མ་དང་སྤུན་མཆེད་ཚོས་མིག་ཟུང་མཆི་མས་གང་ནས། ༸གོང་ས་༸སྐྱབས་མགོན་མཆོག་དང་ང་ཚོར་རེ་བས་སྒུག་བཞིན་འདུག་གདོང་དམར་བོད་པ་ཚོ། ཧི་མ་ལ་ཡའི་ཕ་རོལ་ན། གདོང་དམར་དཔའ་བོ་ཚོས་དམར་པོའི་ཁྲག་དང་མེ་ཡི་ནང་ནས་ང་ཚོར་འབོད་སྒྲ་སྒྲོག་བཞིན་འདུག་མ་འདུག་མ་འདུག་བོད་པ་ཚོ། ལོངས་ཤོག་བཙན་པོའི་སྙིང་སྟོབས་སེམས་ལ་ཉར་ནས་ཡར་ལ་ལོངས་ཤོག་མི་རིགས་གཅིག་གི་བདེ་སྐྱིད་ཆེད། རྒྱལ་ཁབ་གཅིག་གི་བདག་དབང་ཆེད། ཡར་ལོངས་ཤོག་བོད་པ་ཚོ། ཕྱི་ལོ་2012་ཟླ་2་པའི་ཚེས་27་ཉིན། ཨ་རིའི་གྲོང་ཁྱེར་ནེའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་བྲིས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་691་ནས། མེ་མདའི་འོག་གི་མེ་ལྕེའི་ཟུར་ནས་དགྲ་ནག་ལ་བཤད་པ། ཕྱི་ལོ་2012་ཟླ་2་པའི་ཚེས་18་ལ་སྤེལ། རྩོམ་པ་པོ་འཆམ་ར་དྲི་མེད་རྒྱལ་མཚན། ད་ལྟའི་ང་ཚོའི་མིག་མདུན་གྱི་བོད་ནི་ནམ་ཡང་དམར་ལམ་ལམ་དུ་འབར་གྱིན་པ་འདི་རེད། མེ་ལྕེ་འདི་ཚོའི་ནང་དུ། དེ་སྔོན་ཚེ་སྲོག་བཅུ་ཕྲག་གཉིས་ལས་བརྒལ་ཚར་སོང་། འོན་ཀྱང་ཁ་གཏད་ཀྱི་ཕྱོགས་ནས་གླེན་རྟགས་དང་ཧམ་སེམས། ད་དུང་ཁྱད་གསོད་རྒྱུན་མཐུད་ཀྱིན་པ་ལས། དཀའ་རྙོག་འདིའི་མགོ་ཁུངས་འཚོལ་གྱི་མི་འདུག་ལ། དེའི་ཕྱོགས་ནས་བཤད་ན། དགྲ་ནག་གི་ད་ལྟའི་འགོ་བྱེད་ཚོས་དུས་བཅད་འཕྲལ་སེལ་གྱི་བྱེད་ཐབས་ཤིག་སྤེལ་གྱིན་པ་ལས། དགྲ་ནག་རང་གི་མ་འོངས་པའི་བརྟན་ལྷིང་ལའང་བསམ་བློ་རྣལ་མ་ཞིག་གཏན་ནས་གཏོང་གི་མེད་པས་ཡིན། ད་དུང་ཁོང་ཚོས་ཁ་གཏད་དུ་ལངས་པའི་མེ་ལྕེ་འདི་དག་ལ་མཐོང་ཆུང་ཚ་དྲགས་པས་རེད་ལ། མེ་ལྕེ་འདི་དག་གིས་བོད་མི་རིགས་ཀྱི་ཚེ་སྲོག་ག་འདྲའི་འཚིག་གིན་ཡོད་མེད་ཀྱི་མྱོང་ཚོར་རམ་རྒྱུས་ལོན་གཏན་ནས་བྱས་མེད་པས་རེད། བོད་ཀྱི་ཕྱོགས་ནས་བཤད་ན། མེ་ལྕེ་འདི་ལུས་ལ་འགོས་ན། ཚ་གདུང་གི་ན་ཟུག་ག་འདྲ་ཞིག་ཡོད་མེད་ཏག་ཏག་ཧ་གོ་གིན་ཡོད་ལ། དེའི་ཉམས་མྱོང་ཡང་གང་འཚམ་བསགས་ཟིན་པ་ཡིན། ངོ་རྒོལ་བྱེད་སྟངས་འདི་ནི་གཞན་ལ་མ་འཚེ་བའི་ཞི་བའི་ངོ་རྒོལ་བྱེད་སྟངས་ཚད་མཐོ་ཤོས་དེ་ཡིན་ལ། དེ་ལས་ཡང་ཞིག་ན། ཕྱི་རྒོལ་བྱེད་སྟངས་ཀྱི་རིམ་པ་མེད། དེ་ལས་ཡང་ཞིག་ན་ཕྱི་རྒོལ་བྱེད་སྟངས་ཀྱི་རིམ་པ་མེད། རྒོལ་སྟངས་འདི་ཉེ་ཆར་ཞིག་མིན་པ་མ་ཟད། འདི་ལྟར་གྲངས་ཀ་འཕར་གྱིན་པ་འདིས་གང་ཞིག་སྟོན་གྱི་ཡོད་མེད་ནི། དགྲ་ནག་ལ་མཚོན་ན། རྡོག་སྣེར་བསགས་པའི་སྔོན་བརྡ་ཁ་གསལ་ཅན་ཞིག་ཡིན། དེའི་རྟགས་མཚན་ནི། དགོས་འདུན་གང་དེ་མ་འགྲུབ་པར་ཕྱི་བཤོལ་མི་བྱེད་པའི་དམ་བཅའ་བྲག་རི་ལྟར་བརྟན་པས་ཡིན་ལ། ས་ཡ་དྲུག་གི་ཚེ་སྲོག་གཅིག་ཏུ་འབྲེལ་ཞིང་། ཁོང་ཚོའི་ན་ཟུག་མི་རིགས་ཤིག་གི་ན་ཟུག་ཡིན་པ་དང་། ཁོང་ཚོའི་དགོས་འདུན་མི་རིགས་ཤིག་གི་དགོས་འདུན་ཡིན་པས་ཀྱང་ཡིན། ད་ལྟའི་དགྲ་ནག་གི་མེ་སྲེག་གི་དོན་རྐྱེན་རེ་བྱུང་མ་ཐག་ཕྱི་མིས་སྐྱག་པ་སྦས་སྦས་བྱེད་ཀྱིན་འདུག་མོད། དེ་ནི་ཉེ་ཆར་འབར་མས་མི་ཁེབས་པའི་དཔེ་རང་རེད། སྤྱིར་བཏང་བོད་མི་ནི་དཀའ་ངལ་དང་གདོང་ཐུག་རྒྱག་དུས། འཕྲུལ་རྟའི་ཤུགས་ཚད་བཞིན་རིམ་པར་སྤར་ཡོང་གི་ཡོད་པའི་མི་རིགས་ཤིག་ཡིན་ལ། མ་མཐའ་ནས་འཛམ་བུ་གླིང་གི་ས་ཆ་བཙན་ས་ཞིག་ན། ཁྱིམ་གཞིས་བཟུང་ནས་མི་རིགས་ཀྱི་ལོ་རྒྱུས་གྲུབ་ཐུབ་པ་དེ་མ་བརྗེད་པ་འགྲིག་པ་ཡིན། དེ་བཞིན་ མེ་མདའ་བྲང་ཁོག་ལ་གཟེད་ནས་མེས་པོའི་དུར་མཆོད་བྱེད་མྱོང་ཡོད་ལ། འབར་རྫས་ལུས་སྟེང་དུ་གཟེད་དེ་དགྲ་བོ་ཁྱེད་རང་ཚོ་ལ་ལན་གྲངས་མང་པོ་འཐབ་མྱོང་ཡོད་པ་ཞིག་ཡིན། དགྲ་ནག་གི་མི་སྤྱོད་ལས་འདས་པའི་ཆེས་གདུག་རྩུབ་ཅན་གྱི་སྤྱོད་པ་དག་ང་ཚོར་རྒྱུས་མྱོང་ཆ་ཚང་ཡོད་མོད། ད་དུང་བོད་མི་རིགས་འདི་འདི་ལྟར་ཁྱོད་ཚོའི་ཁ་གཏད་དུ་ལངས་ཀྱི་ཡོད། དྲག་གནོན་དང་འཇིགས་སྐུལ་ནི་ང་ཚོར་ངར་ཆུ་ལྡུད་པ་ཡིན་ལ། བསླུ་བྲིད་དང་མགོ་སྐོར་ནི་ང་ཚོར་དྲན་སྐུལ་བྱས་པ་ཞིག་ཡིན། བོད་མི་རིགས་འདི་འཇིགས་སྐུལ་དང་དྲག་གནོན་གྱི་ཁུ་སིམ་མེར་སྡོད་མཁན་ཞིག་ཡིན་ན། ད་ལྟའི་བོད་ནི་མི་ལོ་50་སྔོན་ཞིག་ནས་གོ་རྒྱུ་མེད་ངེས་ཤིག་ཡིན་མོད། དེ་ལས་ལྡོག་པའི་ད་ལྟའི་བོད་ནི་མེ་ལྕེ་འབར་འབར། ཆུ་ཀླུང་འཕྱུར་འཕྱུར་རེད། ད་དུང་ཁྱོད་ཚོས་གནོན་ཤུགས་དེའི་འོག་ནས་ང་ཚོ་ད་ལྟ་ནུས་ཤུགས་གོང་བུ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་ལ། ཁྱོད་ཚོས་བྱས་པའི་རྨ་ཁ་དེ་མི་རིགས་དང་ཆོས་ལུགས་ཤིག་གི་ངོ་བོར་ཇེ་གསལ་འགྲོ་གིན་ཡོད། ད་ནི་དུས་རབས་ག་ཚོད་ཀྱིས་བཅད་ཀྱང་མི་རིགས་འདིའི་རུས་རྐང་དུ་རྨ་ཁ་དེ་གཏན་ནས་བཏོད་ཟིན་སོང་། འདི་ནི་གསལ་ཁ་བྱེད་འདོད་པ་ཞིག་ལ། ཁྱོད་ཚོས་དྲག་གནོན་དང་དམར་གསོད་དེ་ལྟར་རྒྱུན་མཐུད་དང་། ང་ཚོ་ཤེས་རིག་འདི་དང་རྒོལ་གཏམ་འདི་འདི་ལྟར་གན་རྒན་བཞིན་སྤེལ་འོང་། དྲང་པོ་བཤད་ན། ང་རང་ལ་མཚོན་ན་ད་ལྟ་གྲྭ་ཆས་གྱོན་ཡོད་མཁན་ཞིག་ཡིན། སྔོན་མ་ཡིན་ན་འདི་ལྟར་རྩོམ་ཡིག་འབྲི་རྒྱུ་དང་བསམ་ཚུལ་ཤོད་རྒྱུའི་ཀུན་སློང་དེ་ཙམ་མེད། འོན་ཀྱང་ནང་ཆོས་ནི་དུག་རེད་ཅེས་པས་མཚོན་པའི་ཆོས་ལུགས་དད་པ་རང་དབང་མེད་པ་དང་། བོད་ཀྱི་སྣོད་བཅུད་གཉིས་པོ་དྲག་སྤྱོད་ཀྱིས་བཙན་བཟུང་བྱས་པ། ད་དུང་ཏཱ་ལའི་བླ་མ་ནི་ཆོས་གོས་གྱོན་པའི་སྤྱང་ཀི་ཞིག་རེད་ཅེས་པས་མཚོན་པའི་མཚན་སྨད་བྱེད་སྟངས་སོགས་ཀྱི་གདུག་རྩུབ་མང་པོ་ཞིག་སེམས་ལ་བསགས་པ་དང་། འགྲོ་བ་མི་ཞིག་ལ་སོ་སོའི་མི་ཚེ་སྐྱེལ་དབང་མེད་པའི་ཐོག་དམར་གསོད་ཀྱི་དོན་རྐྱེན་འདི་དག་མིག་མདུན་དུ་ལྷག་ཡོང་དུས། བསམ་བློ་ལ་དྲན་སྐུལ་མང་པོ་ཡོང་གི་འདུག་སྤྱིར་བཏང་ང་ཚོའི་ཆོས་ལུགས་ནང་དུ་ཞིང་བཅུ་ཚང་བའི་དགྲ་བོ་ཞིག་ཡིན་ན། དེ་ཉིད་ཡ་གྱལ་དུ་གཏོང་མི་རུང་བའི་གཞུང་བཤད་བྱས་ཡོད་ལ། དེད་དཔོན་སྙིང་རྗེ་ཅན་གྱིས་མི་སྣ་བརྡུང་སྟངས་བསད་ནས་ཚོགས་རྫོགས་སོང་བའི་ལོ་རྒྱུས་སོགས་ཀྱང་ཡོད། ད་དུང་གཞན་ཕྱིར་ཕན་ན། ད་དུང་གཞན་ཕྱིར་ཕན་ན། ལུས་ངག་མི་དགེ་བདུན་གནང་བའི་སྐབས་ཡོད་དོན་ལ། དགེ་བ་ཡིན་ཞེས་པའི་གནས་ལུགས་ཅན་གྱི་ཉམས་ལེན་ཡང་བསྟན་ཡོད། སྐད་ཆ་འདི་དག་ད་རེས་གསར་པ་ཞིག་ཏུ་མཐོང་སྲིད་མོད། སེམས་ཚོར་འདི་དག་དེང་སང་གི་གནམ་འོག་ན་ ཆར་རྗེས་ཀྱི་ཤ་མོ་བཞིན་ཁྱོད་ཚོའི་སྐྱེ་བཅུག་གི་ཡོད་པས། ལྷད་མེད་དགྲ་བོད་བར་གྱི་ལོ་རྒྱུས་འདི་འགན་ཆ་ཚང་ཁྱེད་རང་ཚོའི་ལག་ན་ཡོད་པ་ཤེས་དགོས། ཁྱེད་ཚོ་ཕྱི་ལོ་1949་ལོ་ནས་བོད་ལ་བཞག་པའི་ལོ་རྒྱུས་དང་། ད་ལྟའི་བོད་ལ་སླེབས་པའི་བྱ་སྤྱོད་ཁྲོད། ཁོ་བོར་མིང་ཚིག་གསར་པ་ཞིག་ངོ་སྤྲོད་ཀྱིན་པ་ནི། རྒྱ་ནག་ཅེས་པའི་ཚབ་ཏུ་དགྲ་ནག་ད་འོ་ག་ར་ད་དགྲ། དགྲ་ནག་ཅེས་པ་འདི་ཡིན་ལ། ད་དུང་མིང་ཚིག་འདི་སྤྱོད་ཤུགས་ཆེ་རུ་གཏོང་དགོས་ཀྱི་བསམ་བློ་འགོག་མེད་སྤྲོད་ཀྱི་འདུག་པས། ཁྱེད་ཚོར་མཚོན་ན་འདིའང་མཐུན་རྐྱེན་ཞིག་ཡིན་མི་སྲིད། ད་ལྟའི་མིང་ཚིག་འདི་དགྲ་གཞུང་ལ་སྤྱོད་པའི་ཚུལ་ཞིག་ཡིན་མོད། གལ་སྲིད་དགྲ་གཞུང་གི་ལག་འོག་ན་འཚོ་བའི་མི་རིགས་ཆེན་པོ་འདིས་ཀྱང་ད་ནས་བརྩིས་པའི་མ་འོངས་པའི་ཕྱོགས་གཉིས་བར་གྱི་ལོ་རྒྱུས་ལ་བཟང་ཕྱོགས་ཀྱི་བདག་རྒྱག་མ་བྱས་ན། མིང་ཚིག་འདིའི་གོ་ཚད་ཀྱང་ཁྱབ་རྒྱ་ཆེ་རུ་མི་འགྲོ་བ་མི་སྲིད། ངས་གསལ་བཤད་བྱ་འདོད་པ་ཞིག་ལ། ད་ལྟའི་དགྲ་གཞུང་གི་ཁ་འོག་ན་ཡོད་པའི་མི་རིགས་ཆེན་པོའི་མི་མང་པོས་སོ་སོའི་མགོ་བོ་གང་ཞིག་ན་